དབང་13མའི་དབང་འདི་ཆུང་ཆུང་ཆུང་ག་ཕལ་ཆེར་ངའི་མི་ཚེ་དེ་བླ་མའི་དབང་དང་པོ་དེ་ཕལ་ཆེར་ཞུས་ཡིན་ད། ད་ལྟ་ང་ཚོ་ནས་ངས་ཞུས་པ་ཞིག་དྲན་གྱི། དེ་དུས་ང་ཆུང་ཆུང་ཆུང་རེད། ཕྲུ་གུ་ཡི་མེ་ཏོག་གཏོར་ག་ཕྱིན་པའི་ཁ་ཐུག་ལ་ཡ། རྩེད་མོའི་འདུ་ཤེས་བྱས་རྗེས་དཀྱིལ་འཁོར་ནང་འཛུལ་ག་འགྲོ། འཛུལ་ག་ཕྱིན་རྗེས། གཅིག་ད་ཕྲན་བུ་དང་དེ་དུས་མེ་ཏོག་གཏོར་བའི་མེ་ཏོག་དེ། ཤར་གྱི་གནམ་ཐང་འཁོར་ཏེ། མི། བླ་མའི་དབང་ཞུས་པའི་སང་ཉིན་དང་པོ་འདི་སྣང་གསལ་རྡོ་རྗེ་ཡིན། དེ་ཡང་འདི་དྲན་དྲན་ཡིན། འདུག་ཟེར། དེ་ནས་སྟག་བྲག་རི་ཁྲོད་ནས་ཞུས་ཡོད་རེད། ཕྱིས་སུ་གླིང་རི་ཁྲོད་ནས་ཡང་ཞུས་ཡོད་རེད། ཨ་ཞུས་པ་གླིང་རི་ཁྲོད་ནས་ཚར་མང་པོ་ཞུས་ཡིན། སྟག་བྲག་རི་ཁྲོད་ནས་ཞུས་ཡོད་རེད། འོ་དེ་འདྲ་རེད། ད་ག་ནང་འཇིགས་བྱེད་པ་དེ་སྟག་བྲག་རིན་པོ་ཆེ་དང་གླིང་རི་ཁྲོད་ནས་ཞུས་ཡིན། སྟག་བྲག་རིན་པོ་ཆེ་ནི་གསང་བ་རྒྱ་ཆེན་གྱི་སྐོར་དེ་དེ་སྟག་བྲག་རིན་པོ་ཆེ་ནས་ཞུས་པ་རེད། དུས་དུས་ལ་ཡ་གསང་བ་རྒྱ་ཆེན་གྱི་ཡང་དབང་བྱིན་རླབས་གལ་ཆེ་འདི་བྱས་ཡོད་ཟེར་ནས་སྟག་བྲག་རིན་པོ་ཆེ་བསྙེན་གནས་འདི་ཡང་ཡང་བཏང་ཡོད། ཁ་སང་ང་སྒང་ཏོག་ལ་མ་ཕྱིན་གོང་ལ་ཡ་ཅིག་ང་ཡི་སྒང་ཏོག་ལ་གནས་ཁྱད་པར་ཅན་ཞིག་ཡོད་རེད། དེ་གུ་རུའི་ཐུགས་སྒྲུབ་ཀྱི་བསྙེན་པ་ཁྱུག་ཅིག་ང་བཏང་སྙིང་འདོད་པ་རེད། དེ་ཅིག་བསྙེན་པ་གཏོང་ཡག་ཁོ་རང་ཚོ་ལ་གྲ་སྒྲིག་བྱེད་པ་བྱས་ད་ང་ཡི་དེ་གའི་བསྙེན་པ་གཏོང་ཡག་འདུན་པ་རུ་ཆ་ཚང་ཞིག་བཏང་བྱས། ལམ་སང་ནས་ཡང་འགྲོ་ལམ་དེ་མི་དགོང་དག་ཅིག་གཉིད་ལམ་ལ་ཡ་སྟག་བྲག་རིན་པོ་ཆེ་མཇལ་བྱུང་། སྟག་བྲག་རིན་པོ་ཆེ་ལ་ཡ་ཕྱག་དབང་ཞུས་ཅིག་གསོལ་འདེབས་ཞུས་བརྟན་བཞུགས་ཞུས་ནས་སྟག་བྲག་རིན་པོ་ཆེ་ཕྱག་ལ་རྡོར་དྲིལ་བསྣམས་བཞུགས་ཤག་རྡོ་རྗེ་དེ་གནས་གསུམ་ལ་ཡ་གཏུགས་གནང་བྱུང་། གནས་གསུམ་གཏུགས་གནང་། དེའི་གཞུག་གུ་དེ་རྡོར་དྲིལ་ཕྱག་ལ་བཟུང་ཟིན་པ་ནས་མགོའི་སྒང་ལ་མར་ཕྱག་ནས་དུ་སོང་བ་བཞག་མ་བྱས། ཨ་ནི་ཚིགས་བཅད་གསུངས་སོང་། ཚིགས་བཅད་དེ་བརྗེད་ཤག་དྲན་མི་འདུག་ཨ་ནི་ཟེར་དུས་སྐྱིད་སྣང་བྱུང་། ཟེར་བ་ད་སྟག་བྲག་རིན་པོ་ཆེ་ངས་དབང་མང་པོ་ཞུས། ཡང་སྟག་བྲག་རིན་པོ་ཆེ་ཅིག་རྒྱལ་ཐོག་གནང་བའི་ཁ་ཐུག་ད་འཛམ་བུ་གླིང་སྤྱིའི་གནས་ཚུལ་ཕར་བཞག་ནས་བོད་གངས་ཅན་གྱི་ལྗོངས་ཀྱི་གནས་ཚུལ་ཆ་ཚང་ཅིག་ཆབ་སྲིད་སྐྱོང་སྟངས་ཆ་ཚང་ཅིག་རིན་པོ་ཆེ་མཁྱེན་མ་རེད་པ། ཡང་འཛོམས་འཛོམས་ལས་ད་སྟག་བྲག་རིན་པོ་ཆེ་ཅིག་འཐུས་ཤོར་ཕྱིན་ཤག་ཟེར་བཤད་བསྡད་དེ་འདྲ་ཡོང་གི་འདུག་ཁོ་དངོས་ཡོད་གནས་ཚུལ་རེད་པ་ཡ། ངས་ཅིག་གཞུང་ཞབས་ཅིག་ཡོད། ཁོ་སྙིང་རྗེ། ཁོ་བཙོན་ལ་ཡ། དེ་ཁོ་བཙོན་ལ་ཡ་ལོ་ག་ཚོད་ཡིན་ན་20ཅིག་བསྡད་མེད་འགྲོ། གཞུག་གུ་བཙོན་ནས་མར་ཐོན་བྱས་རྒྱ་གར་ཞིག་ཐུག་པ་ལས་སྙིང་རྗེ། དེ་ནས་ཁོ་ཚོ་བཙོན་ཁང་ལ་ཡོད་དུས་ཙ་ནས་སྟག་བྲག་རིན་པོ་ཆེའི་མཚན་འབོད་དུས་ཙ་ནས་ཀོ་ཀོ་ཏཱ་ཤི་ཟེར་གྱི་ཡོད་ས། སྟག་བྲག་རིན་པོ་ཆེ་ཁུ་ཐུག་དུས་མཚན་ནས་བོས་ཁུ་ཐུག་ལ་ཡ་ཀན་ཏིང་ཏཱ་ཀོ་ཤི་ཟེར་སོག་སྐད་དུ་འདོད། བྱས་ཙང་ཁོ་ཚོ་བཙོན་ཁང་ནང་ལ་ཡ་སྟག་བྲག་རིན་པོ་ཆེ་ལ་ཏོག་ཙམ་ཞབས་བརྟན་ལ་འགྲོ་ནས་ཁུ་ཐུག་ལ་ཨོ་ད་ཀོ་ཀོ་ཤི་ཀོ་ད་རེད་ལ་ཀོ་ཀོ་ཏཱ་ཤི་ཀོ་ཀོ་ཏོ་ཏཱ་འདོད་ཟེར་གྱི་ཡོད་ས། ཁོས་འདི་ཟེར་གྱི་མ་རེད། ད་ག་དེ་བཞིན་རེ་རིན་པོ་ཆེ་གིས་བཀའ་ཆོས་ཞུ་བའི་བླ་མ་རེད། ཐོག་མར་ཀློག་སློབ་ཡག་དང་དེ་ཚོ་འདྲ་བྱས་དུས་རིམ་བཞིན་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཐུན་མོང་སྣང་བ་ག་ཡིན་ནའི་མེད་ནའི། སྐུ་མདུན་སྐུ་གོང་དམིགས་བསལ་བྱས་ནས་ངོས་འཛིན་གནང་བ་རེད་འདུག་བ། རེད་དེ། དེའི་གོང་མ་དེ་ང་ཡང་སྲིད་མེད་སོང་ཡོད། ཨ་ནི་ཞབས་གྲས་ཚོ་ཆ་ཚང་ཞིག་འདུག་ཟེར་བསྡད་པའི་ཁ་ཐུག་ལ་ཡ། སྐུ་གོང་མ་རྭ་སྒྲེང་ལ་ཕེབས། ཨ་ནི་ལྗགས་བསྙེན་ཞིག་གནང་། ལྗགས་བསྙེན་དེ་གྲུབ་པ་དང་རྭ་སྒྲེང་ཕྱག་མཛོད་ཤོག་གསུངས་ནས་རྭ་སྒྲེང་ཆེ་ཡང་སྲིད་ཕེབས་ཤག་དེ་ད་ཐག་པ་ཁུ་ལ་ཅིག་རེད། ས་ཆ་འདི་འདྲ་ཅིག་ལ་ཨ་ནི་ཁྱིམ་ཚང་འདི་འདྲ་ཞིག་བསྡད་ཡོད། རིན་ག་སྐུ་གོང་མས་གསལ་པོ་ཞུས་སོང་རོགས། ཕྱིར་མེད་འདྲ་ཤག་རེད། ད་ཡིན་ནའི་སྐུ་ཚེ་སྨད་ལ་ཡང་ཅིག་ལ་སྐུ་བ་ལྟ་བུ་ལ་ལོག་ཆ་བྱུང་ཡོད་རེད་འདུག་བ། ཅོ་གང་ལྟར་ད་ལྟ་ལ་ཞིག་ཧ་ཅང་བཀའ་དྲིན་ཆེན་པོ་ཡིན། ཨ་དེ་འདྲ་རེད། བྱས་ནས་ག་རེ་ཡིན་ནམ་ཡ་སྟག་བྲག་རིན་པོ་ཆེ་ཡང་ཡང་ལ་ཡོང་ནས་གི། གླིང་རིན་པོ་ཆེ་ནི་ཡང་ཡང་ཡོང་ནས་གི། ཁྲི་བྱང་རིན་པོ་ཆེ་ཡང་ཡང་ཡོང་ནས་གི། ད་དེ་འདྲ་ཞིག་རེད། བླ་མ་གཞན་དག་ཚོ་ཡང་ཡང་ཡོང་ནས་གི། ད་དེ་འདྲ་ཞིག་རེད།